རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། ད་དེ་རིང་ངས་འདི་ནས་མར་ལ་ག་རེ་ཞུ་ཡས་ཡིན་ཟེར་ན། དེ་རིང་ངས་འདི་ནས་མར་ཚེས་བཅུ་ཡི་སྐོར་གྱི་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། དེ་ཡིན་དུས་སྐབས་སུ་ད་ཚེས་བཅུ་25་ཟེར་བ་དེ་ང་རང་ཚོའི་དུས་ཆེན་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལོ་ཡི་དུས་ཆེན་དང་། དེ་ག་ནང་བཞིན་ཟླ་བའི་དུས་ཆེན་དང་། དེ་ག་ནང་བཞིན་གྱི་ཚེས་གྲངས་དུས་ཆེན་ལ་སོགས་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལོ་ཡི་དུས་ཆེན་ཟེར་ཡོང་དུས་སྐབས་སུ་གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་དུས་ཆེན། དབང་ཆེན་སྤྲེལ་ལོ་དང་། དེ་ག་ནང་བཞིན་ཟླ་བའི་དུས་ཆེན་ཟེར་ཏེ་ས་ག་ཟླ་བ་དང་། དེ་ག་ནང་བཞིན་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བ་འདྲ་བོ་ད་དེ་འདྲའི་ལ་ཟེར་གྱི་ཡོད་རེད་བ། ད་ཚེས་གྲངས་ཀྱི་དུས་ཆེན་ཟེར་ཏེ་ད་ཚེས་པ་10་དང་15་ལ་སོགས་ད་ང་རང་ཚོ་ཚེས་བཟང་དུས་བཟང་ཡོད་རེད་བ། འོ་ད་དེ་ལ་ཟེར་གྱི་ཡོད་རེད། ད་དེའི་ཚེས་བཟང་དུས་བཟང་དེ་ལ་ཡང་མདོ་ལུགས་ལྟར་དུ་བྱས་པའི་ཟླ་བ་རེ་ལ་ཉ་སྟོང་དུས་བཞི་ཟེར་གྱི་འདུག་བ། ཚེས་པ་8་དང་ཚེས་པ་15། 22། གནམ་གང་བཅས་ད་དེ་དུས་ཆེན་བཞི་ཡོད་རེད། ད་དེ་ལ་ཉ་སྟོང་དུས་བཞི་ཟེར་གྱི་ཡོད་རེད། དེ་ནས་ད་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བྱས་པ་ཡིན་ན་ཉ་སྟོང་དུས་བཞི་དེའི་སྟེང་དུ་ད་དུང་ཚེས་པ་10་དང་25་གཉིས་བསྣན་བྱས་དེ་ནས་ཉ་སྟོང་དུས་དྲུག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་དེ་རིང་འདི་ནས་མར་ལ་ཞུ་ཡས་དེ་ད་ཉ་སྟོང་དུས་དྲུག་གི་ནང་ནས་ད་ཚེས་བཅུ་དང་25འི་སྐོར་དེ་ཡིན། སྤྱིར་བཏང་ཚེས་པ་10་དང་25་གཉིས་ཀ་ལ་ཚེས་བཅུ་ཟེར་ལུགས་སྲོལ་ཡོད་རེད། ང་ཚོ་ཡོངས་གྲགས་ཀྱི་ཚེས་པ་10་ཅིག་ཡོད་རེད་བ། ད་དེ་ལ་ཡར་ངོའི་ཚེས་པ་10་ཟེར་གྱི་ཡོད་རེད། དེ་ནས་25་ཡོད་རེད་བ། ད་25་དེ་25་དེ་ལ་མར་ངོའི་ཚེས་པ་10་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཚེས་བཅུ་དང་25་གཉིས་ཀ་ལ་ཚེས་བཅུ་ཟེར་ལུགས་སྲོལ་ཡོད་རེད། ད་ཡར་ངོ་དང་མར་ངོ་ཟེར་དུས་ཟླ་བ་ཡར་འཕེལ་བའི་དུས་ལ་ཡར་ངོ་དང་། ནམ་གྱི་ཟླ་བ་མར་འགྲིབ་པའི་དུས་ཚོད་ལ་མར་ངོ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཚེས་པ་16་ནས་འགོ་བཙུགས་ཏེ་25་ལ་ཞག་མ་10་ཏག་ཏག་འཁེལ་གྱི་འདུག་བ། དེ་ཡིན་དུས་སྐབས་སུ་25་ལ་མར་ངོའི་ཚེས་པ་10་ཟེར་གྱི་ཡོད་རེད། ད་འོ་ན་ཚེས་བཅུ་འདི་ད་རྙིང་མ་གཅིག་པུ་དང་འབྲེལ་བ་ཡོད་པའི་ལུགས་སྲོལ་ཞིག་རེད་དམ། ཡང་ན་སྔགས་གསར་མ་ལ་ཡང་ཡོད་རེད་པས་ཟེར་ན་རྙིང་མ་གཅིག་པུ་མ་རེད། དཔེར་ན་གསར་མ་གི་བདེ་མཆོག་རྩ་རྒྱུད་ལས་ག་རེ་གསུངས་ཡོད་རེད་ཟེར་ན། རང་འདོད་ལས་ལ་རྣལ་འབྱོར་པས། ཆོ་ག་ཇི་བཞིན་སྦྱིན་པར་བྱས། མར་གྱི་ངོ་ཡི་ཚེས་བཅུ་དང་། ཟླ་བ་ཡར་ངོར་གང་གྱུར་ལ། མྱུར་དུ་འབད་པས་མཆོད་བྱ་སྟེ་གསུངས་འདུག་དེ་ག་ནང་བཞིན་རྣལ་འབྱོར་ཀུན་ཏུ་སྤྱོད་པའི་རྒྱུད་ལ་ག་རེ་གསུངས་ཡོད་རེད་ཟེར་ན། དགུན་འབྲིང་ལ་སོགས་ཟླ་བ་ཡི། བཅུ་པ་ལ་ནི་རབ་ཏུ་མཆོད་ཅེས་གསུངས་འདུག་བ། ད་དེ་ཚོ་སྔགས་གསར་མའི་རྒྱུད་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་རྗེ་བཙུན་མི་ལ་ཡི་རྣམ་ཐར་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། པཎ་ཆེན་ནཱ་རོ་པ་དེ་ཚེས་བཅུ་ལ་ཚོགས་གཏོར་གྱི་མཆོད་པ་རྒྱ་ཆེར་མཛད་ཀྱི་ཡོད་འདུག་པས། དེའི་སྟོབས་ཀྱིས་མར་པ་ཡང་ཚེས་བཅུ་མཛད་ཅིང་འདུག་དེའི་དུས་ཡུམ་གྱིས་ནས་ཁལ་རེ་ཡོད་པའི་ཆང་མཛོད་ཆེན་པོ་གསུམ་བཙོས་པ་ལ་གར་སླ་འབྲིང་གསུམ་དུ་བྱས་ནས་ཡང་ལ་ཡང་སྲིང་བྱ་བའི་ཕུད་གར་མ་དེ་ཡུམ་གྱིས་གྲྭ་པ་རྣམས་བླ་མ་ལ་ཡང་ཡང་བཏུད་ནས་འདྲེན་དུ་བཅུག་ཡུམ་དང་ངས་ཀྱང་ཡང་ཡང་དྲངས་གསུངས་ཡོང་དུས་སྐབས་སུ་དོན་དག་རྡོག་རྡོག་དེ་རྒྱ་གར་གྱི་པཎ་ཆེན་ནཱ་རོ་ཁོང་ཚེས་བཅུ་གལ་ཆེན་པོ་བརྩི་གི་ཡོད་དུས་ཙམ་པ་ལ། ད་ནཱ་རོ་པ་ཡི་སློབ་མ་བླ་མ་མར་པ་ཡང་ཚེས་བཅུ་གལ་ཆེན་པོ་བརྩི་གནང་གི་ཡོད་རེད་གསུངས་འདུག་བ། དེ་ཡིན་དུས་གསང་སྔགས་གསར་རྙིང་གཉིས་ཀ་ནས་ཚེས་བཅུ་དེ་གལ་ཆེན་པོ་ཞེ་དྲག་ཅིག་བརྩི་གནང་གི་ཡོད་རེད། ད་འོ་ན་ཚེས་བཅུ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་པས་ཟེར་ན། ང་རང་ཚོ་སུ་དང་སུ་ཡིན་ན་ཡང་དབང་ཞུ་མ་མྱོང་མཁན་སུ་གཅིག་ཡོད་མ་རེད། དབང་ཞུ་ཡས་དེ་དོན་དག་ངོ་མ་དེ་སྡོམ་པ་ཞུ་གི་ཡོད་རེད། ང་རང་ཚོའི་ཡོངས་གྲགས་ལ་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་བསླབ་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་བཅས་ད་དེ་གསུམ་ལ་སྡོམ་པ་གསུམ་གསུང་གི་ཡོད་རེད་བ། སྡོམ་གསུམ་གསུང་གི་འདུག་བ། དེ་ཡིན་དུས་དབང་ཞུས་ན་གསང་སྔགས་ཀྱི་སྡོམ་པ་ཞུས་པ་རེད། དེ་མ་གཏོགས་གསང་སྔགས་ཀྱི་སྡོམ་པ་ཞུ་སྟངས་གཞན་དག་ཅིག་མེད་བ། དེ་ནས་ད་སྡོམ་པ་ཞུས་ཚར་ཡོང་དུས་སྐབས་སུ་ད་སྡོམ་པ་དེ་སྲུང་དགོས་རེད་བ། སྔགས་ཀྱི་སྡོམ་པ་ཞུས་ཏེ་ད་སྡོམ་པ་མ་བསྲུངས་པ་ཡིན་ན་དམ་ཚིག་ཉམས་པའི་དམ་ཉམས་ཟེར་དཔེ་མི་སྲིད་སྡུག་ཅག་ཞིག་བརྩི་གི་ཡོད་རེད་བ། དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཤོར་ན་ད་དེ་ལ་དམ་ཉམས་ཟེར་གི་མ་རེད་བ། དེ་ཡིན་དུས་སྡོམ་པ་སྲུང་ཡས་ལ་དཀའ་ལས་ཆེ་ཤོས་དང་ཤོར་ན་ཡང་ཉེན་ཁ་ཆེ་ཤོས་དེ་སྔགས་ཀྱི་སྡོམ་པ་ཆགས་བསྡད་ཡོད་རེད། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཉི་མ་རྟག་པར་ཁོང་རང་གི་ད་ཅིག་རྒྱུད་ལ་ཅིག་བརྟག་དཔྱད་ཅིག་མཛད་ཡོང་དུས་ཙམ་པ་ལ་སོ་ཐར་གྱི་སྡོམ་པ་ལ་སྐྱོན་ཅི་གང་ཅིག་ཡོང་གི་མི་འདུག་ཟེར། ད་བྱང་ཆུབ་སེམས་ཀྱི་སྡོམ་པ་ལ་ཡིན་ན་ནི་ད་ཉི་མ་རྟག་སྐྱོན་མང་པོ་ཞིག་ཤོར་འགྲོ་གི་འདུག་ཟེར། ད་གསང་སྔགས་ཀྱི་ད་ཅིག་སྡོམ་པ་དང་འགལ་བའི་ཉེས་ལྟུང་དེ་ཚོ་ནི་ཉི་མ་རྟག་པར་ཆར་པ་འབབ་འབབ་བྱེད་ཀྱི་འདུག་གསུངས་ཡོད་རེད་བ། དེ་ཡིན་དུས་ང་རང་ཚོས་དབང་མང་པོ་ཞུས་ཚར་བ་རེད། དབང་ཞུས་ནས་སྡོམ་པ་སྲུང་ཡས་ལ་བསམ་བློ་གཏོང་མཁན་ནི་ཕལ་ཆེར་དཀོན་པོ་རེད་བ། དེ་ཡིན་དུས་དེ་ནས་རྩ་བའི་དམ་ཚིག་ཉམས་པའི་སྡིག་པ་བཤགས་ཡས་དང་དེ་ག་ནང་བཞིན་གྱི་ཡན་ལག་གི་དམ་ཚིག་ཉམས་པ་སོར་ཆུད་ཡས་ཀྱི་ཐབས་ལམ་ཡོད་ན་མེད་ན་གཅིག་དེ་ཚེས་བཅུ་25་ལ་ཚོགས་མཆོད་འབུལ་ཡས་དེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དམ་ཚིག་ཅིག་ཉམས་ཆག་དེ་འདྲ་བྱུང་མེད་ན་ཡང་ཚེས་བཅུ་ལ་ཚོགས་ཀྱི་མཆོད་པ་འབུལ་ཡས་དེ་ཁོ་རང་ཡང་གསང་སྔགས་ཀྱི་དམ་ཚིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཚོགས་ཀྱི་བཤགས་པ་དེ་ཚོའི་ནང་ན་ག་རེ་ཡོང་གི་འདུག་ཟེར་ན། ཉ་སྟོང་དུས་དྲུག་དུས་མཆོད་ཕྱག་ཟེར་ཡོང་གི་འདུག་བ། དེ་ཡིན་དུས་སྐབས་སུ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཚེས་བཅུ་ཡར་ངོ་མར་ངོའི་ཉིན་དང་མཚན། བསྙེན་སྒྲུབ་ཚོགས་མཆོད་བསྐང་བཤགས་འབད་པར་བྱ་གསུངས་འདུག་བ། ད་འོ་ན་ཚོགས་ཀྱི་མཆོད་པ་འབུལ་དགོས་ན་ཡིན་གཅིག་མིན་གཅིག་ཚེས་པ་10་དང་25་རང་ལ་འབུལ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་སོང་བ་ཡིན་ན། སྤྱིར་བཏང་ཚོགས་ག་དུས་ཕུལ་ན་འགྲིག་གི་ཡོད་རེད། དེར་ཁྱད་པར་ཆེན་པོ་ཡོད་མ་རེད། ཡིན་ན་ཡང་ཚེས་པ་10་དང་25་ལ་ཡིན་གཅིག་མིན་གཅིག་ཚོགས་ཀྱི་མཆོད་པ་འབུལ་དགོས་པའི་རྒྱུ་མཚན་གང་རེད་ཟེར་བ་ཡིན་ན། ཚེས་པ་10་ཡི་ཉིན་མོ་དང་25་ཡི་མཚན་མོ་ལ་ཡུལ་24་ལ་སོགས་པ་ན་བཞུགས་ཡོད་པའི་ཞི་སྔགས་ལྷན་སྐྱེས་ཀྱི་མཁའ་འགྲོ་མ་དམ་ཅན་རྣམས་ཚུར་འཛོམས་བྱས་ནས་ད་ཚོགས་འཁོར་ལ་རོལ་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་གསང་སྔགས་ཀྱི་དབང་ཞུས་ཡོད་མཁན་དང་ སྒྲུབ་པ་ཉམས་ལེན་གནང་མཁན་ག་བ་ལ་ཡོད་ན་ཡང་དེའི་རྩ་ལ་མཁའ་འགྲོ་མ་དེ་ཚོ་གཟིགས་རྟོག་གནང་དུ་ཕེབས་བྱས་ནས། དེ་ནས་ད་དེའི་དུས་སུ་དམ་ཚིག་ཉམས་ཡོད་ན་དེ་ལ་མཁའ་འགྲོ་བཀའ་ཆད་བཏང་ཡས། ད་དམ་ཚིག་ཡག་པོ་སྲུང་མཁན་ལ་དེ་ནས་དངོས་གྲུབ་གནང་གི་འདུག་བ། ད་དེ་ཕྱི་ལྟར་དུ་འགྲེལ་བཤད་ཅིག་རེད། ད་ནང་ལྟར་དུ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། སོ་སོའི་ལུས་རྩ་ཐམས་ཅད་དཔའ་བོ། རླུང་ཐམས་ཅད་དཔའ་མོ། བ་སྤུའི་བུ་ག་ཐམས་ཅད་མཁའ་འགྲོ་མ་ཡི་གྲོང་ཁྱེར་ཡིན་དུས། ད་ཀློང་ཆེན་སྙིང་ཐིག་གི་ཡུམ་ཀ་བདེ་ཆེན་རྒྱལ་མོའི་ཚོགས་མཆོད་དུ་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་བོ་ཛཱ་ལནྡྷ་ར་དང་། སྨིན་མཚམས་པུལླི་ར་མ་ལ། ལྟག་པའི་རྩ་འགག་ཨརྦུ་ད། མཛོད་སྤུ་རཱ་མེ་ཤྭ་ར་དང་། རྣ་བ་གཡས་པ་ཨོ་རྒྱན་ཡུལ། གཡོན་པ་གོ་ད་ཝ་རི་ཞིང་། མིག་གཉིས་དེ་བི་ཀོ་ཊ་དང་ལ་སོགས་པ་དང་། མཁའ་འགྲོ་མ་བཞུགས་སའི་ཡུལ་24་དེ་སོ་སོའི་རྡོ་རྗེའི་ལུས་ལ་ཚང་ཡོད་རེད་གསུངས་འདུག་བ། ད་དེ་ཡིན་དུས་སྐབས་སུ་སོ་སོའི་ལུས་ཀྱི་གནས་24་དེ་ཚོ་ལ་དེ་ནི་དྭངས་མའི་རླུང་སེམས་འདུས་པའི་དུས་ཚོད་ཅིག་ཡིན་དུས་ཙམ་པ་ལ་ཉམས་ལེན་བྱས་པ་ཡིན་ན་ཉམས་རྟོགས་མགྱོགས་པོ་སྐྱེ་ཡས་དང་། ད་དེ་མ་ཡིན་པའི་ཅིག་ད་དཀར་པོ་དགེ་བའི་ལས་ག་འདྲ་འདྲ་ཅིག་བྱས་པ་ཡིན་ན་ཡང་ཕན་ཡོན་དང་འགྱུར་ཆེ་བའི་དུས་ཚོད་ཁྱད་པར་ཅན་ཞིག་རེད་གསུངས་ཡོད་རེད། དེ་ཡིན་དུས་སྐབས་སུ་གཙོ་བོ་སྤང་བྱ་སྡིག་པ་དང་སྒྲིབ་པ་མར་དག་ཡས་ཆེད་དུ་མར་ངོ་ཡི་25་ལ་ཚོགས་མཆོད་འབུལ་དགོས་ཡས་དང་། གཙོ་བོ་ཉམས་དང་རྟོགས་པ་ཡར་འཕེལ་ཡས་ཀྱི་ཆེད་དུ་ཡར་ངོའི་ཚེས་པ་10་ལ་ད་མཆོད་པ་འབུལ་དགོས་པ་དང་། ད་དེའི་ནང་ནས་ཀྱང་25་ཡི་མཚན་མོ་དང་ཚེས་པ་10་ཡི་ཉིན་མོ་ལ་ཚོགས་མཆོད་ཕུལ་ན་ཡག་ག་ཡོད་རེད་གསུངས་འདུག་བ། འོ་དེ་འདྲའི་ཅིག་རེད། ལྷག་པར་དུ་ང་རང་ཚོ་སྔ་འགྱུར་རྙིང་མ་པ་ཞིག་ལ་ཆ་བཞག་པ་ཡིན་ན། ཚེས་10་དང་25་གཉིས་ཀྱི་ནང་ནས་ཀྱང་གལ་ཆེ་ཤོས་དེ་ཚེས་པ་10་དེ་བརྩི་གི་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་ལོ་གཅིག་ཟླ་བ་12་ཀྱི་ནང་ནས་ཟླ་བ་རེ་རེ་ལ་ཡར་ངོའི་ཚེས་པ་10་རེ་ཡོད་རེད་བ། ད་དེ་ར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 ེ་ལ་ཡང་ད་གུ་རུ་རིན་པོ་ཆེའི་མཛད་པ་རེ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 ་སྟོན་པའི་དུས་ཆེན་ཅིག་ཆགས་བསྡད་ཡོད་རེད། ད་ཟླ་བ་གང་དང་གང་ལ་གུ་རུ་རིན་པོ་ཆེའི་མཛད་པ་འཕྲིན་ལས་ག་རེ་ག་རེ་སྟོན་ཡིན་པ་དང་། ད་དེའི་དུས་ཚོད་ལ་གསོལ་བ་བཏབ་ན་ཕན་ཡོན་ག་རེ་ག་རེ་ཡོང་གི་ཡོད་མེད་སྐོར་དེ་ངས་ན་ནིང་ནས་ཞུས་ཚར་ཡོད། ད་རྣམ་པ་ཚོས་ད་དེ་ལ་གསན་རོགས་གནང་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ཡར་ངོའི་ཚེས་10་ཚང་མ་ལ་གུ་རུ་རིན་པོ་ཆེ་ཁོང་བོད་གངས་ཅན་གྱི་ལྗོངས་དང་། དེ་ག་ནང་བཞིན་དད་པ་ཅན་གྱི་གང་ཟག་སུ་དང་སུ་ཡོད་ན་ཡང་ད་དེའི་མདུན་དུ་དངོས་སུ་ཕེབས་རྒྱུ་ཡིན་ཟེར་ནས་ད་གུ་རུ་རིན་པོ་ཆེ་ཁོང་རང་གིས་ཞལ་བཞེས་གནང་ཡོད་རེད། སྤྱིར་བཏང་རྙིང་མ་ཙམ་མ་རེད། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་གྲུབ་མཐའ་ཚང་མ་གུ་རུ་རིན་པོ་ཆེ་ལ་དད་པ་མེད་མཁན་ཕལ་ཆེར་དཀོན་པོ་ཡིན་དུས་ཙམ་པ་ལ་མང་ཆེ་བ་ཞིག་གིས་ཚེས་10་དེ་བརྩི་གི་ཡོད་རེད། དེའི་ནང་ནས་ད་རྙིང་མ་དང་བཀའ་བརྒྱུད་གཉིས་གཙོ་བོ་འདྲ་ཞིག་གནང་གི་ཡོད། དེ་ཡིན་དུས་སྐབས་སུ་ད་ཡར་ངོའི་ཚེས་པ་10་ལ་གུ་རུ་རིན་པོ་ཆེ་བོད་གངས་ཅན་ལྗོངས་ལ་དངོས་སུ་ཕེབས་ཡས་ད་ཞལ་བཞེས་གནང་བའི་ཁུངས་དང་ལུང་མང་པོ་ཞེ་དྲག་ཅིག་ཡོད་རེད། ད་དེའི་ནང་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། གཏེར་སྟོན་ཐམས་ཅད་ཀྱི་རྒྱལ་པོ་གུ་རུ་ཆོས་དབང་གི་གཏེར་ཆོས་བླ་མ་གསང་འདུས་ཐེམས་མེད་ཞལ་གདམས་ལས་ག་རེ་གསུངས་ཡོད་རེད་ཟེར་ན། དབང་ཆེན་སྤྲེལ་ཟླའི་ཚེས་10་དང་། དུས་ཀྱི་ཚེས་10་ཐམས་ཅད་ལ། སྤྲུལ་པ་འཛམ་གླིང་ཁྱབ་པར་འགྱེད། མཆོག་ཐུན་དངོས་གྲུབ་ང་ཡིས་སྟེར། མི་ཚེ་བླ་མ་སྒྲུབ་པ་ལ། བསྐྱལ་ནས་ཚེ་ཡི་དུས་བྱས་ཚེ། ཨོ་རྒྱན་ང་ཡི་ཐུགས་ཀར་ཐིམ་གསུངས་འདུག་བ། དེ་ག་ནང་བཞིན་རིག་འཛིན་རྒོད་ལྡེམ་གྱི་གཏེར་བྱོན་བྱང་གཏེར་སྔགས་སྐྱེས་ནོར་བུའི་བང་མཛོད་ལ་ག་རེ་གསུངས་ཡོད་རེད་ཟེར་ན། བོད་ལ་བདེ་སྐྱིད་འབྱུང་འདོད་ན། ཡར་ངོའི་ཚེས་10་ནམ་ཤར་ཚེ། ཨུ་རྒྱན་པདྨའི་སྤྲུལ་པ་འབྱུང་། དེ་དུས་ང་ལ་མོས་པ་ཡིས། རབ་ཀྱི་བསྐྱེད་རྫོགས་གནས་ལུགས་ལྟོས། ཕྱི་ནང་གསང་བའི་སྒྲུབ་པ་ཚུགས། སེམས་བསྐྱེད་བསམ་པ་བཟང་པོ་ཡིས། འགྲོ་དྲུག་ཐུགས་རྗེས་འདྲེན་པ་ཡི། ལས་དང་སྨོན་ལམ་རྒྱ་ཆེར་ཐོབ། འབྲིང་གི་ལུས་ངག་ཡིད་གསུམ་གྱི། སྒྲིབ་སྦྱོང་ལས་ལ་བརྩོན་པར་གྱིས་གསུངས་ཡོད་རེད། ད་དེ་ག་ནང་བཞིན་གཏེར་སྟོན་རཏྣ་གླིང་པའི་གཏེར་བྱོན་ཚེས་10་ཀུན་བྱང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཉིད་སྲིན་ཡུལ་འགྲོ་བའི་ཚེ། བོད་ཀྱི་རྒྱལ་བློན་སྔགས་སློབ་ལ། བྱུང་ངོ་ཅོག་གི་ཚེས་10་ལ། ང་ཉིད་འབྱོན་པའི་དབུ་སྙུང་བཞེས། པདྨ་འབྱུང་གནས་གཞན་མི་བསླུ། ཐེ་ཚོམ་སྤོངས་ཤིག་རྗེས་འཇུག་རྣམས། ལས་སུ་རུང་བའི་བློ་ཡོད་ན། འདི་ལྟར་ང་ཡི་ཚེས་10་ལ། བརྩོན་ཞིང་གསོལ་བ་འདེབས་པའི་བུ། འཁོར་བར་ལྟུང་ན་ངས་ཤེས་ཀྱི། བློ་སྙིང་བྲང་གསུམ་ང་ལ་གཏོད་གསུངས་འདུག་བ། དེ་ག་ནང་བཞིན་གསོལ་འདེབས་བསམ་པ་ལྷུན་གྲུབ་མ་ཡི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ནངས་རེ་དགོང་རེ་བོད་ཀྱི་དོན་ལ་བྱོན། ཉི་ཟེར་འཆར་དུས་མདང་ལ་ཅི་སྟེ་བྱོན། ཡར་ངོ་ཚེས་10་དུས་སུ་དངོས་སུ་བྱོན་གསུངས་པ་དང་། དེ་ག་ནང་བཞིན་གཏེར་སྟོན་པདྨ་གླིང་པའི་གཏེར་བྱོན་ཚེས་10་ཕན་ཡོན་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། དུས་ཀྱི་རྒྱལ་པོ་ཚེས་10་ཐམས་ཅད་ལ། དབང་ཁྲིད་ལ་སོགས་དཀར་པོ་དགེ་བའི་ལས། བྱས་ན་ཡོན་ཏན་ཁྲི་དང་འབུམ་དུ་འགྱུར། འཆུག་མེད་སྤྲེལ་ལོ་སྤྲེལ་ཟླའི་ཚེས་10་ལ། པདྨ་ང་ཉིད་འབྱོན་པའི་ཚེས་གྲངས། འདི་ལ་ཕན་ཡོན་ལྷག་པར་ཆེ། དབང་ཆེན་སྤྲེལ་ཟླའི་ཚེས་10་དང་། དུས་ཀྱི་ཚེས་10་ཐམས་ཅད་ལ། སྤྲུལ་པ་འཛམ་གླིང་ཁྱབ་པར་འགྱེད། མཆོག་ཐུན་དངོས་གྲུབ་ང་ཡིས་སྟེར་གསུངས་འདུག་བ། དེ་ག་ནང་བཞིན་གྱི་ད་གུ་རུ་ཞལ་གདམས་གསེར་ཕྲེང་གི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། སྤྲེལ་ལོ་སྤྲེལ་ཟླའི་ཚེས་ཆེན་10་ཡི་ཉིན། ཨོ་རྒྱན་ང་དངོས་བོད་ཡུལ་ཐམས་ཅད་དུ། ངེས་པར་འབྱོན་ནོ་ང་ཡི་ཐ་ཚིག་ཡིན། བྱུང་ངོ་ཅོག་གི་ཟླ་བའི་ཚེས་10་ལ། སྤྲུལ་པའི་གངས་ཅན་ཁྱབ་པར་མི་འབྱོན་རེ། ཐ་ཚིག་ཡིན་ནོ་པད་འབྱུང་བསླུ་མི་སྲིད། མདོར་ན་ང་ཡི་རྗེས་འཇུག་དད་ལྡན་རྣམས། བཅོམ་ལྡན་གཏོར་མ་རིན་ཆེན་འབར་བ་བཤམས། ཚིག་བདུན་གསོལ་འདེབས་གདུང་བའི་དབྱངས་དང་བཅས། ཐོད་པ་བཏགས་གྲོལ་རོལ་མོའི་སྒྲས་བསྐུལ་ན། ཨོ་རྒྱན་ང་ཉིད་རྔ་ཡབ་དཔའ་རིས་ནས། གཅེས་པའི་བུ་ངུས་མ་ཡིས་མི་བཟོད་ལྟར། བྱིན་གྱིས་རློབས་བྱོན་དམ་ཚིག་ན་ར་ཀན། ཞེས་གསུངས་འདུག་བ། ད་འོ་ན་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། དེ་ནས་ཚེས་10་ལ་ཚོགས་ཀྱི་མཆོད་པ་རྒྱ་ཆེན་པོ་ཕུལ། དེ་འདྲ་བྱས་ན་དམིགས་བསལ་གྱི་ད་བྱིན་རླབས་དང་ཕན་ཡོན་ཆེ་བ་དེ་འདྲ་ག་རེ་ཡོད་རེད་པས་ཟེར་ན། ད་གུ་རུ་རིན་པོ་ཆེ་ཁོང་རང་གི་བཀའ་ཐང་བསྡུས་པའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། སྔོན་ཚེ་སྣང་བ་མཐའ་ཡས་འོད་དཔག་མེད། རི་བོ་ཏཱ་ལར་མགོན་པོ་སྤྱན་རས་གཟིགས། ཟླ་ནག་ཀོ་ཤར་པདྨ་འབྱུང་གནས་ང་། མཚོན་ཚུལ་ཙམ་ལས་སྐུ་གསུམ་སྣང་གྱུར་ཀྱང་། དོན་ལ་དབྱེར་མེད་སོ་སོར་ཐ་མི་དད། ཆོས་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་། སྟུག་པོ་བཀོད་དུ་རྡོ་རྗེ་འཆང་ཆེན་པོ། རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་ཉིད། གཉིས་མེད་པདྨ་ང་རུ་ལྷུན་གྱིས་གྲུབ། དེ་བཞིན་ང་ལ་གསོལ་བ་རྒྱུན་དུ་ཐོབ་གསུངས་འདུག་བ། དེ་ག་ནང་བཞིན། རང་བྱུང་པདྨ་ཞེས་བྱར་གྲགས་པ་ང་། སངས་རྒྱས་སྣང་བ་མཐའ་ཡས་ཐུགས་ལས་སྤྲུལ། འཕགས་པ་སྤྱན་རས་གཟིགས་དབང་གསུང་གི་འོད། མཁའ་འགྲོ་ཡོངས་ཀྱི་མིང་པོ་དཔའ་བོའི་རྒྱལ། དུས་གསུམ་རྒྱལ་བ་ཀུན་གྱི་ཕྲིན་ལས་བདག་ཞེས་གསུངས་ཡོང་དུས། ད་གུ་རུ་རིན་པོ་ཆེ་ཁོང་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས་གཅིག་ཏུ་བསྡུས་པའི་རང་གཟུགས་ཡིན་དུས། སོ་སོ་ལ་དད་པ་ཡོད་ན་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་ག་རེ་བཏབ་ན་ཡང་མགྱོགས་པོ་འགྲུབ་ཐུབ་ཀྱི་ཡོད་རེད། མི་འགྲུབ་པ་ཅི་ཡང་ཡོད་མ་རེད་གསུངས་རེད། དེ་ཡིན་དུས་འཇམ་མགོན་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། སྙིགས་མའི་རྒུད་པ་མུན་ལྟར་འཁྲིགས་ན་ཡང་། རྒྱལ་དབང་པདྨའི་ཕྲིན་ལས་ཟླ་ལྟར་གསལ་གསུངས་འདུག་བ། ད་དེའི་དོན་དག་འདྲ་བོ་ཞིག་གང་རེད་ཟེར་ན། ད་དུས་ཚོད་ག་ཚོད་སྡུག་ཏུ་ཕྱིན་པ་ཡིན་ན་ཡང་། ད་གུ་རུ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དེ་དེ་ག་ཙམ་གྱིས་ཆེ་རུ་འགྲོ་གི་ཡོད་རེད་ཟེར། དཔེར་ན་མཚན་མོ་མུན་ནག་ནང་ད་ནག་ཁུང་ག་ཚོད་ཤུགས་ཆེ་བ་ཆགས་སོང་ན་ཡང་། ད་ནམ་མཁའི་ཟླ་བའི་འོད་དེ་དེ་ག་ཙམ་གྱིས་གསལ་དུ་འགྲོ་གི་རེད་བ། འོ་དེ་ནང་བཞིན་ཡིན་གསུངས་རེད། དེ་ག་ནང་བཞིན་ད་གུ་རུ་ཆོས་དབང་གི་བླ་མ་གསང་འདུས་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ང་སྒྲུབ་སངས་རྒྱས་ཐམས་ཅད་འགྲུབ། ང་མཐོང་སངས་རྒྱས་ཐམས་ཅད་མཐོང་། ང་ནི་བདེ་གཤེགས་འདུས་པ་ཡིན་གསུངས་འདུག་བ། ད་དེ་དང་ཚུལ་མཐུན་པ་རིག་འཛིན་འཇིགས་མེད་གླིང་པའི་ཚེས་བཅུ་ཕན་ཡོན་གསོལ་འདེབས་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། གུ་རུ་ང་སྒོམ་ང་སྒྲུབ་ང་རྗེས་སྙོག་ང་མཐོང་སངས་རྒྱས་ཀུན་མཐོང་ང་ཉིད་ནི། བདེ་གཤེགས་འདུས་པའི་ངོ་བོ་ཉིད་ཡིན་པས། ཚེས་བཅུ་འབྱུང་རེ་བོད་དུ་བྱོན་ཞེས་གསུངས། དེ་ཕྱིར་འབྱུང་ངོ་ཅོག་གི་ཚེས་བཅུ་ལ། ཁྱོད་ཀྱི་མཛད་པ་ཕྲིན་ལས་དུས་ཆེན་དང་། མ་དང་མཁའ་འགྲོ་འདུ་བའི་སྐབས་ཡིན་པས། ནང་དུ་རྡོ་རྗེ་ལུས་ཀྱི་རྩ་ཐིག་རླུང་། འདུ་བ་ངོ་མཚར་ཅན་གྱི་རྟེན་འབྲེལ་ལས། རྣམ་བཞི་ཕྲིན་ལས་ཀུན་ལ་དབང་འབྱོར་ཞིང་། ཆར་ཆུ་འབེབས་ཤིང་མི་ཕྱུགས་ནད་རིམས་ཞི། སད་སེར་དབུལ་ཕོངས་དམག་འཁྲུག་གོད་ཁ་སོགས། འཇིག་རྟེན་དུས་ཀྱི་རྒུད་པ་ཇི་སྙེད་ཀུན། ཚེས་བཅུ་དུས་མཆོད་བཟུང་ནས་གསོལ་འདེབས་ཀྱི། བྱིན་རླབས་ཁོ་ནས་ཞི་བ་མངོན་སུམ་ཕྱིར་གསུངས་འདུག་བ། ད་དེའི་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། གུ་རུ་རིན་པོ་ཆེ་ཁོང་སྒྲུབ་པ་ཡིན་ན་སངས་རྒྱས་ཐམས་ཅད་སྒྲུབ་པ་དང་གཅིག་པ་རེད། གུ་རུ་རིན་པོ་ཆེ་ཁོང་གི་ཞལ་མཐོང་བ་ཡིན་ན་སངས་རྒྱས་ཚང་མ་མཐོང་བའམ་སངས་རྒྱས་ཚང་མས་ཀྱི་ཞལ་མཇལ་བ་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་ཚེས་པ་10་ལ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། མཆོད་པ་ཕུལ་བྱས་པ་ཡིན་ན་ཞི་རྒྱས་དབང་དྲག་གི་ལས་ཆ་ཚང་འགྲུབ། ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། མི་ནད་དང་ཕྱུགས་ནད་ལ་སོགས་པའི་རྐྱེན་ངན་བར་ཆད་ཚང་མ་ཞི་ཐུབ་ཀྱི་ཡོད་རེད་གསུངས་འདུག་བ། ད་དེ་ག་ནང་བཞིན་གྱི་རྡོ་གྲུབ་ཀུན་བཟང་གཞན་ཕན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། སྙིགས་དུས་སྐྱོབ་པའི་ལྷ་པད་འབྱུང་འགྲོ་བའི་མགོན། ཡིན་ཕྱིར་དེ་ཉིད་ལ་རྒྱལ་བ་རྒྱ་མཚོ་ཡི། མཁྱེན་བརྩེ་ནུས་གསུམ་གྱི་དཔལ་ཡོན་མངའ་བས་ན། གང་འདིའི་གསང་གསུམ་གྱི་རྟེན་མཆོག་གསར་བཞེངས་དང་། ཚེས་བཅུ་རྒྱུན་འཛུགས་དང་གང་འདིའི་རྣམ་ཐར་མཆོད། བོ་ཊར་གང་ལྟར་དུ་བཞེངས་ཤིང་མང་དུ་ཀློག་གསུངས་འདུག་བ། ད་དེའི་དོན་དག་འདྲ་སྟེ། ད་དེང་སང་དུས་ཚོད་སྡུག་ཅག་སྙིགས་མ་ལྔ་བདོ་བའི་སྐབས་སུ། ད་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་འདུས་པའི་ངོ་བོ་དེ་ད་གུ་རུ་རིན་པོ་ཆེ་ཁོང་རེད་ཟེར། དེ་ཡིན་དུས་སྐབས་སུ་ཁོང་གི་སྐུ་གསུང་ཐུགས་རྟེན་བཞེངས་ཡས་དང་། ཚེས་བཅུ་ཡི་མཆོད་པ་རྒྱུན་འཛུགས་ཡས་དང་། གུ་རུ་རིན་པོ་ཆེ་རྣམ་ཐར་ཀློག་རྒྱུ་དང་ཁྱབ་སྤེལ་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་པ་རེད་བ། དེ་ག་ནང་བཞིན་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་གཏེར་ཆོས་བླ་སྒྲུབ་འོད་ཀྱི་ཐིག་ལེ་ལས་ག་རེ་གསུངས་ཡོད་རེད་ཟེར་ན། ཚེས་བཅུ་དུས་མཆོད་རྒྱུན་བཟུང་ན། ཡུལ་ཕྱོགས་དགེ་ཞིང་བྱིན་ཆེན་ཕེབས། སྣོད་དང་བཅུད་ཀྱི་རྒུད་པ་ཞི། ཚེ་རིང་ནད་མེད་བསམ་ཀུན་འགྲུབ། ཚེ་འཕོས་རྔ་ཡབ་དཔལ་གྱི་རིར། རིག་འཛིན་འདུས་པའི་ཚོམ་བུར་མཆོད། དེ་ཕྱིར་འདི་ལ་བརྩོན་པར་གྱིས་གསུངས་འདུག་དེ་ཡིན་དུས་སྐབས་ད་དོན་དག་རྡོག་རྡོག་འདྲ་བོ་ཅིག་ད་ཁྱེད་རང་ཚོ་དུས་རྟག་པར་ཚེས་བཅུ་ཕུལ་སོང་བ་ཡིན་ན། ད་ཡུལ་དང་ལུང་པ་དེ་ཚོ་ཚང་མ་ཡང་བྱིན་རླབས་ཆེན་པོ་ཆགས་ཀྱི་རེད་ཟེར། ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་ཚོ་གི་རྐྱེན་ངན་བར་ཆད་ཐམས་ཅད་ཞི་འགྲོ་གི་རེད་ཟེར། ཚེ་རིང་པོ་ཆགས་ཀྱི་རེད་ཟེར། ནད་མེད་པ་ཆགས་ཀྱི་རེད་ཟེར། སོ་སོ་གི་བསམ་དོན་དེ་ཚོ་ཡང་འགྲུབ་འགྲོ་གི་རེད་ཟེར། ད་དེ་ནས་ཚེ་འཕོས་པའམ་ཤི་བ་ཡིན་ན་ཡང་དེ་ཟངས་མདོག་དཔལ་གྱི་རི་བོ་ལ་སྐྱེས་འགྲོ་གི་རེད་ཟེར། འོ་ད་དེ་འདྲས་གསུངས་པ་རེད་དོ། དེའི་ནང་ནས་ཀྱང་གུ་རུ་རིན་པོ་ཆེ་ཁོང་ད་བོད་གངས་ཅན་ལྗོངས་ཀྱི་མི་རིགས་ལ་དམིགས་བསལ་གྱི་ཐུགས་རྗེ་བྱིན་རླབས་མྱུར་བ་ཡོད་རེད་གསུངས་ཡོད་རེད། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན། བོད་གངས་ཅན་པའི་དེ་ནི་ལྷ་ཡི་སྐལ་བ་དེ་འཕགས་པ་སྤྱན་རས་གཟིགས་དང་། ལྷ་མོ་ཡི་སྐལ་བ་དེ་རྗེ་བཙུན་འཕགས་མ་སྒྲོལ་མ། བླ་མ་ཡི་སྐལ་བ་དེ་གུ་རུ་རིན་པོ་ཆེ་ཡིན་གསུང་གི་འདུག་ཨ། དེ་ནས་ད་ཡང་མི་ཁ་ཤས་ཅིག་གིས་བསམ་བློ་སྦུ་དོག་པོ་བཏང་བྱས་ནས། ད་བོད་གངས་ཅན་ལྗོངས་ཟེར་དུས་ཙམ་པ་ལ་ད་བོད་ཆོལ་ཁ་གསུམ་གཅིག་པུ་འདྲ་ཅིག་ལ་བསམ་བློ་བཏང་བྱས་ནས། ད་བོད་པ་དང་བསྡུར་ན་ད་ང་ཚོ་ལ་གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དེ་ཆུང་བ་འདྲ་ཞིག་ཡོད་ས་རེད་དྲན་སྲིད་ཀྱི་རེད་བ། དེ་མ་རེད། བོད་འབངས་ཟེར་དུས་སྐབས་སུ་ཕ་སྤྲེལ་རྒན་དང་མ་བྲག་སྲིན་གཉིས་ལས་ཆད་པའི་མི་རིགས། མདོར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཆབ་འབངས་སུ་གཏོགས་པའི་མི་རིགས་རྒྱུད་པ་དང་བཅས་པ་ལ་གསུང་གི་ཡོད་རེད་བ། དཔེར་ན་རྒྱ་གར་དང་བལ་ཡུལ་གྱི་རོང་པ་དེ་ཚོ་གིས་ད་ང་རང་ཚོ་ལ་བྷོཊ་དང་བྷོ་ཊའི་གི་མི་རིགས་ཟེར་གི་འདུག་བ། འོ་ད་དེ་རེད། ད་བྷོཊ་ཟེར་དུས་སྐབས་སུ་སྒྲ་གདངས་ཏོག་ཙམ་མི་འདྲ་བ་རེ་བྱུང་བ་རེད་མ་གཏོགས་དོན་དག་རྡོག་རྡོག་ཏུ་བོད་ཟེར་གི་ཡོད་རེད་བ། ད་ཡིན་ན་བོད་གངས་ཅན་ལྗོངས་ཀྱི་མི་རིགས་དེ་ཚོ་ལ་གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཆེ་བ་ཡོད་པ་ཡིན་ན། ད་དེ་གུ་རུ་རིན་པོ་ཆེ་གིས་ཕྱོགས་རིས་ཆགས་སྡང་གནང་བ་རེད་པས་ཟེར་ན། ཕྱོགས་རིས་ཆགས་སྡང་གནང་བའི་སྐད་ཆ་མ་རེད་བ། དེ་ཁོ་རང་གི་ལས་དང་སྨོན་ལམ་དང་ད་དེ་འདྲའི་གི་དབང་གིས་ཆགས་བསྡད་ཡོད་རེད། ད་རྒྱུ་མཚན་གསུམ་འདྲ་བོ་ཞིག་ཐོག་ནས་བཤད་ན་འགྲིག་ས་རེད། ད་དང་པོ་དེ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པའི་དུས་ཚོད་ལ་རིགས་ངན་གྱི་བུ་བཞི་ཡིས་བོད་ཀྱི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་སྤེལ་བའི་སྨོན་ལམ་བཏབ་ཡོད་རེད་བ། འོ་ད་དེ་སྨོན་ལམ་མཐུ་བཙན་པའམ་ཡང་ན་བོད་དུ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡས་ཀྱི་འགན་འདྲ་བོ་ཅིག་གཙང་མ་གཙང་རྐྱང་གུ་རུ་རིན་པོ་ཆེ་ཁོང་རང་གིས་སྐབས་དེའི་དུས་ཚོད་ནས་བཞེས་ཚར་བའི་བཟོ་འདྲ་བོ་ཅིག་རེད་བ། འོ་ད་དེ་རྒྱུ་མཚན་དང་པོ་དེ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་གཉིས་པ་དེ་བོད་གངས་ཅན་ལྗོངས་ཀྱི་མི་ཐམས་ཅད་ཀྱི་ད་བདག་པོ་འདྲ་བོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཆགས་བསྡད་ཡོད་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གུ་རུ་རིན་པོ་ཆེ་ཁོང་ད་ང་ཡི་འབངས་མི་སེར་བོད་རིགས་ཐམས་ཅད་ཀྱི་བླ་མའི་སྐལ་བ་དེ་ཁྱེད་ཡིན་ཟེར། མ་འོངས་པ་ལ་བོད་གངས་ཅན་ལྗོངས་ཀྱི་མི་རིགས་ཚང་མ་ད་ཁྱེད་རང་གིས་སྐྱོབ་རོགས་གནང་ཟེར་གསོལ་བ་བཏབ་ཡོད་དུས་ཙམ་པ་ལ་ད་བོད་མི་རིགས་ཚང་མས་ཀྱི་གསོལ་བ་བཏབ་པ་དང་གཅིག་པ་ཆགས་བསྡད་ཡོད་རེད་བ། འོ་ད་རྒྱུ་མཚན་གཉིས་པ་དེ་རེད། ད་རྒྱུ་མཚན་གསུམ་པ་དེ་བོད་གངས་ཅན་ལྗོངས་ཀྱི་སྣོད་བཅུད་ཡོངས་རྫོགས་ཀྱི་བདག་པོ་དེ་བོད་ཁམས་སྐྱོང་བའི་གཞི་བདག་སྲུང་མ་སྐད་གྲགས་ཅན་ད་བོད་སྐྱོང་བརྟན་མ་12་ཁོང་རྣམ་པ་རེད་བ། ད་ ད་ཁོང་རྣམ་པས་དང་པོ་གུ་རུ་རིན་པོ་ཆེ་དང་འགྲན་བསྡུར་བྱས། ད་མཐའ་མ་ཁོང་རང་ཚོ་ཅིག་ཕམ་པའི་ཚུལ་འདྲ་བོ་བསྟན་བྱས་ན། ད་བོད་ཁམས་ཡོངས་རྫོགས་གུ་རུ་རིན་པོ་ཆེ་ལ་ཕུལ་ཡོང་དུས་ཙམ་པ་ལ་བོད་ཡུལ་ལྷ་མི་ཡོངས་ཀྱིས་ཐུན་མོང་དུ་གསོལ་བ་བཏབ་ནས་བསྐོས་བཞག་པའི་བླ་མའི་སྐལ་བ་དེ་གུ་རུ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་གསུམ་པ་དེ་ད་དེ་རེད། ད་དེ་ཡིན་དུས་ཙམ་པ་ལ་བླ་མ་སྤྱན་རས་གཟིགས་མཆོག་གིས་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། སྤུར་རྒྱལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། ཞེས་དང་། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ་ཡང་། གདུལ་བྱའི་ཁམས་སོགས་རྟེན་འབྲེལ་མཐུ་བཙན་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་དོན་གནས་ན། དུས་འདིར་ཁྱོད་ཀྱི་ཐུགས་རྗེས་སྐྱོང་བར་གསོལ། གསུངས་འདུག་འོ་ད་དེ་གཙང་མ་གཙང་རྐྱང་ཧ་གོ་གི་འདུག་འོ་ད་དེ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་གསུམ་པོ་དེ་ལ་བརྟེན་ནས། བོད་གངས་ཅན་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཐམས་ཅད་དངོས་ཤུགས་བརྒྱུད་གསུམ་ན་གུ་རུ་རིན་པོ་ཆེ་ཁོང་རང་གི་སྤྲུལ་པ་དང་བྱིན་གྱིས་བརླབས་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དཔེར་ན། བསྟན་པ་ཕྱི་དར་གྱི་སྐབས་སུ་རྒྱ་གར་ནས་བོད་ལ་བསྟན་པ་སྤེལ་དུ་ཕེབས་མཁན་གྱི་ཇོ་བོ་རྗེ་དང་། ཁ་ཆེ་པཎ་ཆེན་ལ་སོགས་ཡང་གུ་རུ་རིན་པོ་ཆེའི་སྤྲུལ་པ་ཡིན་ཚུལ་གུ་རུ་རིན་པོ་ཆེ་ཁོང་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ཏི་ཤ་དང་ཤཱཀྱ་ཤྲཱི་སོགས། ང་ཡི་སྤྲུལ་པ་པཎ་ཆེན་རིམ་པར་བྱོན། བོད་ཡུལ་ཆོས་ཀྱི་སྒྲོན་མེ་སྤོར་བར་བྱེད་གསུངས་འདུག་བ། དེ་ག་ནང་བཞིན་བོད་ཡུལ་དུ་དཔལ་ལྡན་ས་སྐྱ་པའི་གསུང་ངག་ལམ་འབྲས་རིན་པོ་ཆེ་ད་སྤེལ་མཁན་རྒྱ་གར་པཎ་ཆེན་ག་ཡ་དྷ་ར་ཡང་གུ་རུ་རིན་པོ་ཆེ་ཁོང་རང་གི་སྤྲུལ་པ་ཡིན། ཨུ་རྒྱན་ང་ཉིད་དྷ་རི་མིང་འཛིན་པའི། བིར་ཝ་པ་ཡི་ཐུགས་བཅུད་བླངས་ནས་ནི། ཤཱཀྱ་ཞང་སོགས་རིམ་པར་བརྒྱུད་ནས་ཀྱང་། ལམ་འབྲས་ཆོས་ཀྱིས་སྐྱེ་འགྲོའི་མུན་པ་སེལ་གསུངས་པ་དང་། དེ་ག་ནང་བཞིན་ད་དུང་དཔལ་ལྡན་ས་སྐྱ་ཡི་གོང་མ་རྣམ་གཉིས་ཡ་གྱལ། མཁས་དང་གྲུབ་པའི་དབང་ཕྱུག་འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོ་མཆོག་ཡང་གུ་རུ་རིན་པོ་ཆེ་ཁོང་རང་གི་སྤྲུལ་པ་ཡིན་ཚུལ་བཀའ་ཐང་བསྡུས་པའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དེ་དུས་ང་སྤྲུལ་ས་སྐྱ་ཞེས་བྱ་བྱུང་། སྟོད་ཀྱི་ཕྱོགས་ནས་ཡབ་མིང་འཇམ་དཔལ་དང་། ཡུམ་མིང་སྒྲོལ་མ་ཞེས་བྱའི་སྲས་སུ་འཁྲུངས། འགྲོ་མགོན་འཕགས་པ་ཀུན་དགའ་རྒྱལ་མཚན་ཞེས། ང་ཡི་ལྷ་ཁང་རྣམས་ལ་ཞིག་གསོ་བྱས། གསང་སྔགས་བསྟན་པ་དར་ཞིང་རྒྱས་པར་གྱུར། བོད་འབངས་སེམས་ཅན་བདེ་ཞིང་སྐྱིད་པར་འབྱུང་གསུངས་འདུག་ཨ། ད་དེ་ག་ནང་བཞིན་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ལ་ཡིན་ན་ཡང་། ཨོ་རྒྱན་ང་ཉིད་དམྱལ་སྡེ་ལྷ་རྗེར་སྤྲུལ། བདག་སྒོམ་སྙིང་རྗེ་སྟོན་སྒོམ་ཁྱུ་གཅིག་བྱུང་ཟེར་དང་། དེ་ག་ནང་བཞིན་མདོ་སྔགས་མཐར་ཕྱིན་ཟླ་འོད་གཞོན་ནུ་ནི། ཨུ་རྒྱན་ང་དང་དབྱེར་མེད་མཐོང་ཐོས་གྲོལ། བཀའ་བརྒྱུད་ཀྱི་ཆུ་མགོ་རྗེ་སྒམ་པོ་པའམ་དྭགས་པོ་ལྷ་རྗེ་ཡང་གུ་རུ་རིན་པོ་ཆེ་ཁོང་རང་གི་སྤྲུལ་པ་ཡིན་གསུངས་འདུག་དེ་ག་ནང་བཞིན་ཕག་མོ་གྲུ་ཡི་མཐའ་རྩ་ན། བཛྲ་ར་ཛ་ང་སྤྲུལ་བྱུང་ཟེར། ད་ཕག་གྲུ་རྡོ་རྗེ་རྒྱལ་པོ་ཡང་གུ་རུ་རིན་པོ་ཆེ་ཁོང་རང་གི་སྤྲུལ་པ་ཡིན་པ་དང་། དེ་ག་ནང་བཞིན་བྱང་ཕྱོགས་འབྲི་ཞེས་བྱ་བ་ན། ང་ཉིད་དགེ་སློང་རིན་ཆེན་དཔལ། 36000ཚོགས་པ་སྐྱོང་ཟེར་དང་། འབྲི་གུང་འཇིག་རྟེན་མགོན་པོ་དང་། པདྨ་འབྱུང་གནས་སྐྱེ་མེད་ཞང་། རླབས་ཆེན་སྤྱོད་པས་འགྲོ་བ་འདུལ་ཟེར། ད་འབྲི་གུང་བཀའ་བརྒྱུད་པའི་དེ་ནི་ད་བསྟན་པའི་ཆུ་མགོ་སྐྱོབ་པ་འཇིག་རྟེན་གསུམ་མགོན་དང་། དེ་ནི་དེ་ག་ནང་བཞིན་འགྲོ་མགོན་ཞང་ལ་སོགས་པ་ཡང་གུ་རུ་རིན་པོ་ཆེའི་སྤྲུལ་པ་ཡིན་གསུངས་འདུག་བ། དེ་ག་ནང་བཞིན་གནོད་སྦྱིན་གངས་པ་བཟང་པོའི་ཞོལ། ང་ཉིད་རྒྱ་ཡི་མིང་དུ་སྤྲུལ། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འཛུགས། ད་དེ་འབྲུག་པ་བཀའ་བརྒྱུད་པའི་ཆུ་མགོ་འགྲོ་མགོན་གཙང་པ་རྒྱ་རས་ཡང་གུ་རུ་རིན་པོ་ཆེའི་སྤྲུལ་པ་ཡིན་གསུངས་འདུག་བ། དེ་ག་ནང་བཞིན་མཉམ་མེད་ཀམ་ཚང་གི་རྒྱལ་དབང་ཀརྨ་པ་ཞྭ་དམར་ནག་གཉིས་ཡང་གུ་རུ་རིན་པོ་ཆེ་ཁོང་རང་གི་སྤྲུལ་པ་ཡིན་ཚུལ། པདྨ་འབྱུང་གནས་བདག་ཉིད་རྣམས། སྣང་ཚུལ་ཙམ་དུ་ཐ་དད་ཀྱང་། དོན་ལ་དབྱེར་མེད་ངོ་བོ་གཅིག་གསུངས་འདུག་བ། དེ་ག་ནང་བཞིན་གྱི་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀ་ཤིས་ག་རེ་གསུངས་ཡོད་རེད་ཟེར་ན། ང་ལན་རེ་པདྨ་འབྱུང་གནས་ཡིན། ལན་རེ་ས་ར་ཧ་པ་ཡིན། ལན་རེ་བྱམས་པ་མགོན་པོ་ཡིན་གསུངས་འདུག་བ། དེ་ག་ནང་བཞིན་བྱམས་མགོན་ཏཱའི་སི་ཏུ་སྐུ་ཕྲེང་རིམ་བྱོན་དེ་ཚོ་ད་གུ་རུ་རིན་པོ་ཆེ་གི་སྤྲུལ་པ་ཡིན་པ་ད་ལྟ་ལུང་བསྟན་གྲངས་མེད་ཡོད་རེད། པདྨའི་ལྗགས་ལྡན་དང་པདྨའི་མཚན་ཅན་དེ་འདྲའི་སྐུ་ཕྲེང་མང་པོ་ཅིག་གུ་རུ་རིན་པོ་ཆེ་སྤྲུལ་པ་ཕེབས་ཡས་ཡིན་པ་གུ་རུ་རིན་པོ་ཆེ་ཁོང་རང་ལུང་བསྟན་མང་ཐག་ཆོད་ཡོད་རེད། འོ་ད་དེ་འདྲའི་ཆགས་དེ། དེ་ག་ནང་བཞིན་མཉམ་མེད་རྒྱལ་བ་ཇོ་ནང་པ་ཡི་བསྟན་པའི་གསལ་བྱེད་ཆེན་པོ་ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་ཡང་གུ་རུ་རིན་པོ་ཆེ་སྤྲུལ་པ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཀུན་མཁྱེན་དོལ་པོ་པ་ཡི་རྣམ་ཐར་ནང་ནས་ག་རེ་གསུངས་འདུག་ཟེར་ན། ཁོང་གིས་སྐུ་འབུམ་མཆོད་རྟེན་ལ་རབ་གནས་མཛད་པའི་སྐབས་ཅིག་ན། ཆོས་རྗེ་ཡི་གདན་སར་ཨོ་རྒྱན་པདྨ་ཨ་ཙཱ་རི་ཆ་བྱད་ཅན་ཞིག་གིས་རབ་གནས་ཀྱི་དཔོན་པོ་མཛད་པར་མཐོང་ངོ་། ཁ་ཅིག་གིས་ཅུང་ཟད་སོང་ནས་ཆོས་རྗེ་ཉིད་དུ་མཐོང་ངོ་གསུངས་འདུག་དེ་ཡིན་དུས་སྐབས་སུ་གུ་རུ་རིན་པོ་ཆེ་དང་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་དེ་ད་དོན་ལ་ཅིག་ངོ་བོ་གཅིག་པ་ཡིན་པ་ད་དེ་གིས་བསྟན་གྱི་འདུག་བ། དེ་ག་ནང་བཞིན་རི་བོ་དགེ་ལྡན་པ་ཡི་བསྟན་པའི་གཙུག་རྒྱན་ད་རྗེ་རིན་པོ་ཆེ་མཉམ་མེད་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ཡང་གུ་རུ་རིན་པོ་ཆེ་སྤྲུལ་པའམ་གུ་རུ་རིན་པོ་ཆེ་དང་ངོ་བོ་དབྱེར་མེད་ཡིན་པའི་ཚུལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་། སྔགས་ཀྱི་གཙུག་རྒྱན་དཔལ་ལྡན་མར་མེ་མཛད། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་དཔལ། སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདུད་གསུངས་པ་ནང་བཞིན་རེད་བ། ད་དེ་ག་ནང་བཞིན་ད་གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དེ་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་སྤེལ་ཡས་གཅིག་པོ་ཅིག་ཆེད་དུ་མ་རེད་བ། དཔེར་ན་བོད་གངས་ཅན་ལྗོངས་སུ་ད་ནད་མཚོན་དམག་འཁྲུག་མུ་གེ་ཞི་ཡས་དང་ཚེ་དང་བསོད་ནམས་འཕེལ་ཡས་ལ་སོགས་པ་བོད་ཡུལ་སྤྱི་ལ་ཕན་པའི་རྟེན་འབྲེལ་གྱི་བཅོས་ཀ་དང་ད་ཞབས་རིམ་རིམ་གྲོ་ལ་སོགས་པ་མང་པོ་ཞིག་གུ་རུ་རིན་པོ་ཆེས་ལུང་བསྟན་གནང་ཡོད་རེད་བ། ཡིན་ན་ཡང་ད་ཆོས་ཟབ་ས་ལ་དུས་ཀྱང་ཟབ་ཟེར་བ་ནང་བཞིན་བྱས་ནས། ད་མི་ཁ་ཤས་ཤིག་གིས་ལུང་བསྟན་དེ་ཚོ་རྫུན་ཡིན་ཚུལ། རྒྱུ་མཚན་མེད་ལུགས་སོགས་འདྲ་མི་འདྲ་ཡིན་མདོག་ཁ་བོ་འདྲ་འདྲ་འགྲིག་འགྲིག་18བཤད་ཡོང་དུས་ཙམ་པ་ལ་ད་མི་མང་པོ་ཞིག་ཐེ་ཚོམ་ཟ་རུ་བཅུག་མང་པོ་ཞིག་གི་བློ་ཁ་བསྒྱུར་དུ་བཅུག་ནས་ད་ལུང་བསྟན་བྱས་ནས་ད་གསུང་བ་དེ་ཚོ་ཏག་ཏག་ཅིག་གྲུབ་མ་ཐུབ་པ་མང་པོ་བྱུང་ཡོད་རེད་ལ། ཡང་ཀུན་མཁྱེན་རྒྱལ་དབང་ལྔ་པ་ཆེན་པོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ་ད་དཔེ་མི་སྲིད་སྐུ་གཟུགས་དབང་ཐང་དང་སྟོབས་དང་། དེ་ནས་ད་ནུས་པ་ཆེན་པོ་ཡོད་མཁན་ཁ་ཤས་ཀྱིས་ལུང་བསྟན་ནང་བཞིན་བཅོས་ཀྱི་རིགས་མང་པོ་ཞིག་ཏག་ཏག་གྲུབ་གནང་ཡོད་རེད་དེ། ཡིན་ནའང་རྒྱལ་འགོང་སྙིང་ལ་ཞུགས་པའི་དེ་ནས་ད་སེར་སྐྱ་ཁ་ཤས་ཤིག་གིས་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སོག་པོ་ལྷ་བཟང་ཁང་གཉིས་ད་ཐུགས་མཐུན་གྱི་མེད་དུས་ཙམ་པ་ལ་སྡེ་སྲིད་ཀྱིས་ད་ལྷ་བཟང་ལ་ མཐུ་གཏད་བྱས་ཡོད་རེད་ཟེར། ལྷ་བཟང་གི་མིང་དེ་ཚོ་མཆོད་རྟེན་གྱི་འོག་ལ་མནན་བཞག་ཡོད་རེད་ཟེར་ན། ད་དཀྲུག་ཤིང་འདྲ་མི་འདྲ་མང་པོ་ཅིག་བྱས་ཡོང་དུས་སྐབས་སུ་ད་ཅིག་རྒྱལ་དབང་ལྔ་པ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོང་རྣམ་པས་ད་བོད་ཡུལ་བདེ་ཐབས་ལ་བཞེངས་པའི་སྐུ་གསུང་ཐུགས་རྟེན་མང་པོ་ཅིག་ཡང་ཕྱིས་སུ་སོག་པོ་རྒྱལ་པོ་ལྷ་བཟང་གིས་ད་ཚང་མ་གཏོར་རེད་བ། འོ་དེ་དང་དེ་ལ་སོགས་པ་འདས་པའི་ཆ་ལ་ཡང་མང་པོ་བྱུང་ཡོད་རེད་ལ། ད་དུང་ཡིན་ན་མ་འོངས་པའི་ཆ་ལ་ཡང་ཡོང་མདོག་ཁ་པོ་རེད། ད་གང་ལྟར་འགྲོ་བ་མི་ཡི་སྤྱི་ཚོགས་སུ་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་མི་སོ་སོའི་ཤེས་རབ་དང་བློ་གྲོས་འབད་རྩོལ་རྣམ་དཔྱོད་ལ་སོགས་པ་ལ་བརྟེན་ནས་ད་གང་ཐུབ་ཐུབ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད་ལ། ད་དེ་ལ་བརྟེན་ནས་གྲུབ་འབྲས་ཡང་ག་ལ་གང་འཚམ་ཐོན་ཡ་ཡོད་པ་དེ་ཏན་ཏན་རེད་བ། ཡིན་ན་ཡང་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད། ཡང་མི་ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན་ཡང་ད་ང་རང་ཚོ་སྡུག་བསྔལ་དང་དཀའ་ལས་རྩ་བ་ཉིད་ནས་མེད་པ་དེ་ཆགས་ཡ་མི་འདུག་ཨ། དེ་འདྲའི་ཟེར་མཁན་ཡང་ཡོང་གི་འདུག་ཨ། དེ་ལྟར་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁམས་གསུམ་འཁོར་བའི་ནང་དུ་སྐྱེས་ཚར་དུས་ཙམ་པ་ལ་སྡུག་བསྔལ་རྩ་བ་ཉིད་ནས་མེད་པ་ཅིག་དང་། སོ་སོའི་བསམ་བློ་བཏང་ཚད་བསམ་ཚད་ཚང་མ་འགྲུབ་ཡ་ཞིག་ད་ཡོང་མི་སྲིད་པ་ཞིག་རེད་བ། དེ་ལྟར་བསམ་བཏང་ན་ཧ་གོ་གི་རེད། དེ་གུ་རུ་རིན་པོ་ཆེ་ལ་ནུས་པ་མེད་པའི་རྒྱུ་མཚན་གྱིས་མ་ཡིན་པར་དངོས་པོ་གནས་ཚུལ་དང་འགལ་བའི་རྒྱུ་མཚན་གྱིས་རེད་བ། གལ་སྲིད་དེ་འདྲའི་ཅིག་ཡོང་གི་ཡོད་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད་གསུང་ཡས་འདྲ་བོ་དང་། ལས་རྒྱུ་འབྲས་བསླུ་བ་མེད་པ་རེད་གསུང་བ་དང་འགལ་འགྲོ་གི་འདུག་བ། ཡིན་ན་ཡང་ད་སོ་སོའི་གསོལ་བ་ག་ཚོད་ཅིག་བཏབ་པ་ཡིན་ན་ཡང་དེ་ཚོད་ཀྱི་རྐྱེན་ངན་བར་ཆད་ཆེན་པོ་ཡོད་ན་ཆུང་དུ་འགྲོ་ཡས་དང་། ཆུང་ཆུང་ཡོད་པ་དེ་ཚོ་མེད་པ་ཆགས་ཡས་དང་། བྱ་བ་ལམ་འགྲོ་མེད་པ་ཡིན་ན་ཡོད་པ་ཆགས་ཡས་དང་། ཡོད་པ་རྣམས་ཆེ་རུ་འགྲོ་ཡས། ད་དེ་འདྲའི་ཐུགས་རྗེ་བྱིན་རླབས་དམིགས་བསལ་མྱུར་པོ་ཅིག་གུ་རུ་རིན་པོ་ཆེ་ལ་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དུས་དང་རྣམ་པ་ཀུན་ཏུ་ཨུ་རྒྱན་གུ་རུ་རིན་པོ་ཆེ་ལ་སྙིང་ཐག་པ་ནས་གསོལ་བ་འདེབས་རྒྱུ་དང་། ལྷག་པར་དུ་ཚེས་པ་10་ལ་གསོལ་འདེབས་སྨོན་ལམ་དང་། ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ་ལ་སོགས་པ་དགེ་བ་གང་ཐུབ་ཐུབ་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་དེ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།